དེ་ལས་ནི་ད་དེ་རིང་ཁ་སང་གི་མཚམས་འདི་ད་ལྟ་འདི་རེད་པ། དབྱངས་བཞི་ཤེས་རབ་ཀྱི་རང་བཞིན་ནོ་དང་གསལ་བྱེད་30། ཐབས་ཀྱི་རང་བཞིན་ཕོ་ཡིན་ནོ་ཟེར་ཡ་ད་འདི་ཁ་སང་མ་གཅིག་ཀློག་བཞག་ཡ་ཧོ་དེ། དེ་ཡོ་གང་གི་ད་ལྟ་ཁ་སང་མ་གི་དེ་གང་གི་ཡི་གེ། དབྱངས་སྤྱིར་ཡི་གེ་ལ་དབྱེ་བ། སྤྱིར་ཡི་གེ་དབྱེ་བ་ལ་གཉིས་ནས་ནི་དབྱངས་བཞི་མོ་དང་གསལ་བྱེད་30་ཕོ་ཟེར་གསུངས་སོང་བ། འོ་དེ་གཉིས་ཀ་ནི་ད་འདི་ནས་མ་འོ་འདི་ནས་གསལ་བོ་འདྲ་བོ་བཟོ་དགོས་རེད། ད་དཔེ་གི་ནང་ནས་གསལ་བོ་འདྲ་བོ་རེད་སྟོན་དགོས་རེད། ད་དཔེ་གསལ་དགོས་རེད། ད་ག་ས་ད་ཁོ་གཉིས་དེ་གསལ་བཏང་ནས་ནི་སྟོན་གི་ཡོད་རེད། དེ་ཡིན་ན་ད་གསལ་བཏང་བའི་སྐད་ཆ་རེད། ན་ད་འདི་ཡང་ཐབས་དང་ཤེས་རབ་གཉིས་ལ་སྦྱར་བཞག་དེ་མཁྲེགས་པོ་འདྲ་བོ་ར། འོ་དེ་འདྲའི་གཅིག་ཆགས་ལ་སྦྱར་ས་དེ་གཞུང་གི་ང་ཚོ་གཞུང་ལུགས་ཀྱི་མདོ་དང་སྔགས་ཀྱི་ནང་ལ་ཡོད་རྒྱུ་ཐ་སྙད་གཅིག་རེད་དོ། ཐ་སྙད་དཔེ་རྒྱུག་ཆེ་བ་ཟབ། ཨ་ནི་རྒྱ་ཆེ་བ་ཟབ་མོ་དེ་འདྲའི་གཅིག་རེད་དོ། དེ་སྦྱར་ན་དེ་སུ་ཡང་ད་ག་སུ་ང་ཚོ་སྤྱིར་བཏང་གསར་དུ་སློབ་པ་ཅིག་ལ་ཨ་ནི་དཀའ་ལས་ཁག་དེ་སུ་མཁྲེགས་རུ་བཏང་ཆོག་ག་འདྲ་ཞིག་ད་གསར་དུ་སློབ་པ་ཟེར་ན་ཞིག་དེ་ང་ཚོ། གཞུང་ལ་མ་སློབ་པ་ཞིག་ར། གཞུང་ལ་སློབ་སྦྱོང་མ་བྱས་པ་ཞིག་ལ་ཨ་ནི་ཐབས་མཁས་གཉིས་དཔེ་ལ་སྦྱར་ནས་ཟེར་ན་རེད། ད་གསལ་ཁ་བྱེད་ཀྱི་དེ་འདི་སུ་སྦྱར་ན་ཨ་ནི་དེ་སུ་མཁྲེགས་རུ་བཏང་། ད་ཐབས་མཁས་གཉིས་ནང་བཞིན་རེད། འདི་དབྱངས་ཀྱི་ག་རེ་དབྱངས་བཞི་ཤེས་རབ་ཀྱི་རང་བཞིན་ཨ་ནི་མོ་ཡིན་ལབ་དུས་ད་ག་རེ་ལབ་དགོས་རེད། ཤེས་རབ་ཀྱི་རང་བཞིན་ཟེར་ཨ་ནི་ལ་ག་རེ་ལབ་དགོས་རེད། ཐབས་ཀྱི་རང་བཞིན་ལབ་ན་ཐབས་དང་ཤེས་རབ་གཉིས་གཅིག་གོ་གི་མ་རེད། ད་ང་ཚོ་དེ་གཞུང་ལ་དེ་སུ་མ་ཤེས་ངེས་སློབ་སྦྱོང་མ་ཤེས་ངེས་གཅིག་ལ་ཨ་ནི་དཔེ་དཀའ་ལས་ཁག་འདྲ་བོ་ཞིག་བཏང་ཞིག་ར། འོ་ད་དེ་བྱས་དུས་ནི་ད་གང་ལྟར་ཀྱང་ད་དེ་སྦྱར་ས་གཅིག་ཡོད་རེད། དཔེ་འགྲིག་འགྲིག་གི་ཡོད་རེད། ད་ཡིན་ན་སྦྱར་སྟངས་དེ་སྦྱར་ས་གི་གཞུང་ཁ་ས་ཐ་སྙད་དེ་ཀི་ཡོང་རྒྱུ་དེ་དཔེ་མཁྲེགས་པོ་ཞིག་བྱུང་ནི་ར། དེ་འདྲ་རེད། ད་འདི་ཡང་ད་འདི་ན་ཡོད་ཙང་ཡང་འདི་དེ་དོན་དག་འདྲ་བོ་ག་རེ་ལབ་དགོས་ཟེར་ན་ཞིག་ད་ཤེས་རབ་ལབ་ན་ག་རེ་ལབ་དགོས་རེད་ཟེར་དུས་ཐབས་དང་ཤེས་རབ་ལབ་ན་གཞུང་གི་ཐ་སྙད་ཅིག་རེད། དེ་འདི་ནི་སྤྱིར་བཏང་ཐབས་ལབ་ན་འདི་ར། ང་ཚོ་འདི་བྱང་ཆུབ་ཀྱི་སེམས་དང་ནི་ད་ག་རེ་ཟེར་དགོས་རེད། ཨ་རེད་ད། ཕར་ཕྱིན་དྲུག་ལ་སོགས་པ་དེ་ཚོ་སྤྱོད་ཕྱོགས་ད་དེ་ཚོ་རིགས་དེ་ཚོ་ཐམས་ཅད་ཐབས་ཀྱི་ཆ་རེད། ད་དེ་མང་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཞིག་ཡོད་རེད། ཨ་ནི་ད་ཤེས་རབ་ཀྱི་རང་བཞིན་མོ་ཟེར་ཡ་ཞིག་འོ་དེ་དབྱངས་བཞི་བོ་ཤེས་རབ་ཀྱི་རང་བཞིན་རེད། ཤེས་རབ་ཀྱི་རང་བཞིན་ཟེར་དེ་ཡང་ཤེས་རབ་ཟེར་ཡ་དེ་ད་ལྟ་འདིའི་སྐབས་ཀྱི་འདི་སྟོང་ཉིད་བཤད་ཀྱི་ཡོད་རེད། སྟོང་ཉིད། ཡིན་རྒྱུ་སྟོང་པ་ཉིད་ཟེར་བ་ད། དེ་བྱས་དུས་ནི་ག་རེ་ད། ཐབས་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་དང་ཟབ་མོ་ད་སྟོང་པ་ཉིད་ཤེས་རབ་དེ་གཉིས་ལ་སྦྱར་བཞག་པ་རེད། སྤྱིར་བཏང་གི་ད་དེ་བཤད་ན་ད་མང་པོ་ཞིག་ཡོད་ར་བ། ད་དེ་གཉིས་ཙམ་ཧ་གོ་སོང་ན་འགྲིག་ད་དེ་ལ་སྦྱར་བཞག་རེད་ཟེར་ར། མདོ་ཕྱོགས་ནས་དེ་འདྲ་རེད། སྔགས་ཕྱོགས་ནས་ར་སྦྱར་བཞག་རེད། ད་མང་པོ་རེད་དེ། སྔགས་ཀྱི་ཕྱོགས་ནས་ཐབས་བདེ་བ་ཆེན་པོ་དང་ཟེར་གི་འདུག་ཨ་ནི་ཤེས་རབ་ཟེར་ན་རེད། ཟབ་མོ་སྟོང་པ་ཉིད་ཟེར། ཨ་ནི་བདེ་སྟོང་གཉིས། ཐབས་བདེ་བ་ཆེན་པོ་དེ་ད་ལྟ་འདི་རེད། ལྷ་ལ་སྦྱར་ན་ལྷ་ཡབ་དེ། ཨ་ནི་ཟབ་མོ་སྟོང་པ་ཉིད་དེ་དེ་ནི་ལྷ་ལ་སྦྱར་ན་ད་ལྷ་ཡབ་ཡུམ་འདུག་ཡི་དམ་ལྷ་བདེ་གསང་འཇིགས་གསུམ་ལ་སོགས་པ་དེ་འདྲ་ཡོད་ར། འོ་དེ་ལྷ་གཉིས་ཨ་ནི་ལྷ་ཡབ་ཡུམ་གཉིས་སྦྱར་བཞག་འདུག་འོ་དེ། ད་དཔེ་ལ་ན་ཁ་གསལ་བོ་ཞིག་ན་ཨ་ནི་ཐབས་ཟེར་དེ་ཨ་ནི་ཕོ་ལྷ་ཕོ་དེ་ལ་གོ་གི་ཡོད་ད། ཨ་ནི་ད་ལྟ་ཤེས་རབ་ཟེར་དེ་ལྷ་མོ་དེ་ལ་གོ་གི་ཡོད་རེད། གང་ལྟར་དེ་གཉིས་ཀྱིས་གང་མཚོན་གྱི་ཡོད་རེད། བདེ་སྟོང་། སྔགས་ལམ་གྱི་བདེ་སྟོང་ཟུང་འཇུག་ཟེར་ཞིག་ཡོད་རེད་ད། འོ་ད་དེ་མཚོན་གྱི་ཡོད་རེད། ད་དེ་རེད། ད་དེ་ཡང་མང་པོ་ཅིག་བཤད་ན་ད་དེ་བཤད་དགོས་པ་དེ་མཁྲེགས་པོ་འདྲ་བོ་ཞིག་རེད། མ་བཤད་ན་ཤེས་རབ་ཟེར་ན་ག་རེ་ཐབས་ཟེར་ན་ག་རེ་རེད་ཟེར་ཞིག་ཡོང་གི་ར་འདྲ་བ་ཞིག་ནི་ད་འདིའི་འོག་ལ་ག་རེ། འོ་རེད། གསལ་བྱེད་30་ལ་ག་རེ། ཨ་ནི་ཀ་ནས་ཨ་བར་རེ་རེ་ནས་ཨོ་ཅིག་མཐོང་། ཀློག་པའི་ཚེ་སྒྲ་གདངས་དྲག་ཞན་གྱི་དབྱེ་བ་ཡོད་པར་བརྟེན་ནང་གསེས་སྡེ་ཚན་ལྔ་ཡོད་དེ། ད་ལྟ་གོང་གི་དེ་དབྱེ་བ་ལྔ་ཤེས་དགོས། གསལ་བྱེད་དེ་ལ་དབྱེ་བ་ལྔ་ཤེས་དགོས་ཡ་དེ་ག་རེ་བྱས་དབྱེ་བ་ལྔ་ཤེས་དགོས་རེད་ཟེར་དྲི་བ་དེ་དེ་གི་ད་ལན་རེད། དབྱེ་བ་ལྔ་ཤེས་དགོས་པ་དེ་ག་རེ་རེད་ཟེར་ན། ཁོ་རང་ཚོ་ད་ཁ་སང་ཅིག་བཤད་བཤད་ཡིན་པ་དང་། ཁོ་རང་ཚོ་ཡི་གེ་རྨང་གཞིའི་སྐབས་ཀྱི་རྟགས་ཀྱི་དབྱེ་བ་འདི་ཁོ་རང་ཚོ་ཡི་གེ་30་ཡོད་པ་དེ་གསལ་བྱེད་30་བོ་རེ་རེ་རེ་བྱས་གཅིག་གཅིག་བྱས་ནས་རེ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 ་གི་སྒྲ་གདངས་ཨ་ནི་དྲག་པོ་ཡིན་པ་གང་ཡིན་དྲག་པོ་གང་ཡིན་པ་དེ་ནི་ཕོ་རེད། ཨ་ནི་གཅིག་གཅིག་བྱས་མ་ཁ་ནས་ཀློག་ཡོང་དུས་སྒྲ་གཅིག་པོ་ར་མ་རེད། རྩོལ་བ་དང་སྒྲ་རྩོལ་གཉིས་ཀ་གི་ཆ་ནས་གང་ཨ་ནི་འབྲིང་བ་འདྲ་བོ་བར་མ་འདྲ་བོ་ཅིག་ཡིན་ན་དེ་མ་ནིང་ལ་བཞག་ཡོད་རེད། ད་དེ་ཟེར་དུས་ཕོ་ལ་ལྔ་བཞག་ཡོད། ག་ཆ་ད་བ་ཚ་ཕོ་ཟེར། ཨ་ནི་མ་ནིང་ལ་ལྔ་བཞག་ཡོད། ག་ཆ་ད་བ་ཚ་མ་ནིང་ཟེར། འོ་དེ་ཞིག་བཞག་ཡོད་རེད་ཟེར་དུས། ཨ་ནི་དེ་དུས་དེ་ཞན་པ་མ་ནིང་ལས་ཀྱང་ཞན་པ་སྒྲ་ཆུང་བ་གང་ཡིན་པ་དེ་ཨ་ནི་མོ་རེད། འོ་དེ་ཚོ་ཅིག་བཞག་ཡོད་པ་དེ་ད་ལྟ་འདི་ རྨང་གཞིའི་སྐབས་ཀྱི་རྟགས་ཀྱི་དབྱེ་བ་སྤྱིར་བཏང་ག་རེ་རེད་ཟེར་ཧ་གོ་སོང་སྟེ། ཨ་ནི་རྨང་གཞིའི་སྐབས་ཀྱི་རྟགས་ཀྱི་དབྱེ་བ་ལྔ་ཤེས་འདུག་ལྔ་བོ་དེ་ནི་ག་འདྲ་བྱས་ནས་ཤེས་དགོས་རེད། སྤྱིར་བཏང་བྱེད་ལུགས་སྤྱིར་བཏང་ཞིག་ཡོད་ར་བ། དེ་ག་རེ་རེད་ཟེར་སྐོར་ད་འདི་ནི་དེའི་ལན་དེ་ད་ལྟ་འདི་རེད་ཨང་། ཨ་ནི་ཀ་ནས་ཨ་བར་ཡི་གེ་རེ་རེ་བྱས་ཀློག་ཡོང་དུས་ཁོ་རང་ཚོ་ཡི་གེ་རང་ངོས་ནས་ཟེར། ད་གཙོ་བོ་གཙོ་བོ་གནད་འགག་འགྲོ་དེ་རེད། ཡི་གེ་གཅིག་གཅིག་རང་ངོས་ནས་སྒྲ་ཆེ་བ་ཕོ་བོ་ཅིག་སྒྲ་དེ་ལས་འབྲིང་འགྲོ་འོག་མ་དེ་མ་ནིང་ཅིག་འོ་དེ་ཅིག་སྤང་ཅིག་སྒྲ་ཆུང་ཆུང་སོང་ནས་ནི་ཤེས་ཡོད་རེད། ཁོ་རང་ཡི་གེ་རེ་རེ་རེ་གཅིག་གཅིག་གི་སྒྲ་གདངས་ཀྱི་ཆ་ནས་བཞག་ཡོད་རེད། དེ་ཅིག་ཡོང་དུས་ཡི་གེ་ཕོ་ཡིན་པ་སྒྲ་གདངས་ཆེ་བ་ལྔ། མ་ནིང་ཡིན་པ་ཡང་ལྔ་རེད་ཨ། འོ་དེ་ཅིག་ཨ་ནི་མོ་ཡིན་པ་ད་ཕལ་ཆེར་10་གྲངས་ཤིག་ཡོད་དེ་ཅིག་ཤེས་ཡོད་རེད། ད་རྡོག་རྡོག་བྱས་ན་རྨང་གཞིའི་རྟགས་ཀྱི་དབྱེ་བ་བྱེད་སྟངས་དེ་ཡི་གེ་གཅིག་གཅིག་གི་ཆ་ནས་ཨ་ནི་ཁོ་རང་ཚོ་སྒྲ་ཆེ་བ་གང་ཡིན་པ་ཕོ་དང་དེ་ལས་ཆུང་བ་གང་ཡིན་པ་མ་ནིང་ཅིག་འོ་དེ་ཅིག་ཤེས་ཡོད་རེད། ད་དེ་ཡང་དེ་བློ་ལ་སེམས་སྐོར་ད་འདི་ན་ཡི་གེ་རེ་ཀ་ནས་ཨ་བར་རེ་རེ་ནས་ཀློག་པའི་ཚེ་སྒྲ་གདངས་དྲག་ཞན་གྱི་དབྱེ་བ་ཡོད་པར་བསྟན་ཟེར་འདི་བ་ལ་ར་ཡོད་པར་བསྟན། ནང་གསེས་སྡེ་ཚན་ལྔ་ཡོད་དེ་ཟེར་འདུག་འདི་བ་ལ་བློ་སེམས་དགོས། དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱིས་སྡེ་ཚན་ལྔ་ལ་དབྱེ་དགོས་སོང་བ་རེད། འོ་དེ་རེད། དེ་ནས་ད་དེ་ནས་མ་འདི། འོ་ད་འདི་དོན་དག་རེད། ད་ལྟ་ང་གསལ་བཤད་བྱེད་ཆོག་ང་ཀློག་བཞག་ན་སོགས་རེད་འདུག་འོ་ད་བྱས་དེ་ནས་ད་འདི་འོག་ལ་ག་རེ་འདུག་ད་འོ་ཨ་ཡིག་ནི་སྒྲ་རྩོལ་གདངས་ཞན་པས་མཚམས་མེད་ཀྱང་ཟེར་ཟེར། ད་ཨ་ཡིག་དེ་འོག་ལ་ཡོད་གི་འདུག་རྩ་བ་གི་ནང་ན་འདི་ཨ་ནི་མཚམས་མེད་ཅིག་ཀྱང་བྱ་ཟེར་ཅིག་ཡོད་རྒྱུ་དེ་ནི་ད་དེ་འདྲའི་གཅིག་གཅིག་ཡང་ལབ་བཞག་ཡོད་རེད། དེ་ནི་ལབ་དགོས་ཀྱི་རྒྱུ་མཚན་དང་དེ་ཚོ་ཡང་ད་གསུང་དགོས་ཡ་དེ་ཁ་སང་ཅིག་འགྲེལ་བཤད་འདྲ་བོ་ཅིག་འགྲོ་ས་ར་འོ་དེ་དེ་མ་གཏོགས་ཡོད་མ་རེད། དེ་ནི་ད། རེའུ་མིག་དེའི་ནང་ལ་མ་དེའི་ནང་ལ་ག་རེ་གསལ་བྱེད་ཀྱི་ཡི་གེ་རྟགས་གསལ་བྱེད་ཀྱི་ཡི་གེ་འོ་ད་དེ་སྒང་གི་རྩ་བ་དེ་ཡག་པོ་ཅིག་ཀློག་ཟིན་ན་ནི་ད་འདི་ནི་དཔེ་གསལ་བོ་ཆགས་འདུག་འདི་གསལ་བོ་འདི་ན་ཁོ་ཚོ་ཁ་ཁ་ཁ་བྲིས་འདུག་ཕོ་གང་ཡིན་པ་ཀ་ཆ་ད་པ་ཙ། མ་ནིང་གང་ཡིན་པ་ཁ་ཆ་ད་པ་ཚ། འོ་ད་ཅིག་ཁ་ཐུག་ཁ་ཐུག་ཅིག་བྲིས་བཞག་འདུག་འོ་ད་ད་ག་རང་ཀློག་ཟིན་པ་སྒང་ནས་རྩ་བ་ནང་ནས་ཏག་ཏག་མ་ངེས་ན་འོག་ནས་ཡང་གསལ་བོ་བྱས་བཞག་འདུག་འོ་དེ་རེད། ད་དེ་ནས་ཕར་ཕྱོགས་འདི་རེད། ཕར་ཕྱོགས་ད་ང་ཚོ་འདི་དཔེ་བརྗོད་རེད། ད་ཅིག་ལན་འདེབས་དགོས་པ་ཅིག་འདུག་འདི་གཤམ་གསལ་རྣམས་ལ་ལན་རེ་ཐོབ་གསུང་གི་འདུག་འོ་འདི་ནི་འདི་རེད། དང་པོ་དེ་ད་ནི་འདི་ཅི་ཟེར། ད་འདི་ཀ་པང་སྒང་ལ་ནི་འདི་དྲི་བ་འདི་ཆ་ཚང་བྲིས་མེད། ཅི་དྲི་བ་ཚིག་ཆ་ཚང་ཆ་ཚང་བྲིས་ན་འདི་རིང་པོ་ཞིག་རེད་འདུག་རིང་པོ་ཡིན་དུས་ནི་འདི་ཅིག་བྲིས་བཞག་ཡོད་ཆུང་ཀ་པང་སྒང་ལ་བྱེད་གི་མི་འདུག་འདི་ད་ལྟ་ལན་ཡང་ལན་གཅིག་པོ་དེ་ཤོང་གི་འདྲ་བོ་མི་འདུག་དེ་ཡིན་ཙང་ནི་དེ་དྲི་བ་དེ་ངས་འདི་ལ་སྐོང་ཡིག་འདྲ་བོ་འདི་སྦས་སྐོང་བྱེད་ཞོར་ད་འདི་དྲི་བ་དང་པོ་གང་རེད། ད་ང་ཚོ་ཀློག་དེབ་སྒང་ན་འདུག་ཀློག་དེབ་སྒང་ན་འདི་ཨ་ནི་ག་རེ། རྟགས་འཇུག་ཅེས་པའི་སྒྲ་བཤད་བྲིས་ཟེར། ད་དྲི་བ་འདི་ན་འདུག་ཀློག་དེབ་སྒང་ལ་ལྟ་ནས་དྲི་བ་དང་པོ་དེ་འདི་ངས་ཅིག་སྦས་སྐོང་བྱེད་ཞོར་ད་དྲི་བ་འདི་ལ་སྦས་ལན་ཟེར་དོན་འདི་ན་འདུག་འོ་ད་དེ་ལན་རེད། ངས་བྲིས་བཞག་ཡོད་ཀྱང་འདི་ཚོ་ལན་རེད་ཡང་། འོ་ད་ཅི་དེ་དང་པོ་དྲི་བ་དང་པོ་དེ་གི་ལན་དེ་ག་རེ། འདི་རེད་ལན། རྟགས་འཇུག་གི་ད་ལྟ་ནི་སྒྲ་བཤད་བྲིས་ཟེར་དེ་འདི་ཡི་གེ་ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བ་དང་དེའི་འཇུག་པ། དེའི་ཕྱེད་ཀ་ཡང་མ་ཕྱི་ལ་འདི་འོག་ལ་བྲིས་བཞག་འགྲོ་བ་དེ་རྒྱ་ཆེར་བཤད་པ། ད་འདི་ང་ཚོ་སློབ་སྟོན་ནང་ན་ཁ་སང་ཡོད་ཨ་སྒང་ན་ཡོད་རྒྱུ་དེ་རེད། འོ་དེ་ག་རེ་རྟགས་འཇུག་གི་སྒྲ་བཤད་བྲིས་ཟེར་ན་ནི་སྒང་ནས་རྟགས་འཇུག་གི་སྒྲ་བཤད་འགྲོ་སོང་ཨ། འོ་ད་དེ་ཀློག་ཟིན་ནས་ནི་དེ་ངེས་པར་དུ་ཀློག་ཟིན་ནས་འབྲི་དགོས་ད། འོ་དེ་རེད། དེ་ནས། ད་གཉིས་པ་དྲི་བ་གཉིས་པ་དེ་ཡང་དྲི་བ་འདི་ལ་སྦས་སྐོང་བྱེད་བཞག་ཡོད་རེད། འདི་ཡག་པོ་འདུག་ང་ཚོ་ཀློག་དེབ་སྒང་ན་འདུག་ཨ། འོ་དེ་ཅི་ལན་གང་རེད། ད་འདིར་ཡང་དབྱངས་བཞི་མོ་དང་གསལ་བྱེད་30་ཕོ་ཟེར་ར། དེ་ནི་དྲི་བ་གཉིས་པ་དེ་གི་ལན་ཅིག་ད། འདི་ལ་དྲི་བ་འདི་ལ་བསམ་བློ་གཏོང་ཡ་ཅིག་ཏོག་ཙམ་ཡོད་རེད། ཡིན་ན་ད་འགྲིག་གི་བྱེད་ར་འགྲིག་པ་བྱེད་ཆོག་ད་ག་རེ་ཟེར་ན་འདི། སྤྱིར་བོད་ཀྱི་ཡི་གེ་རྣམས་ཀྱི་དབྱེ་བ་ཇི་ལྟར་ཡིན་ནམ་ཟེར་གི་ཇི་ལྟར་གི་ཇ་དེ་ལ་ནི་ཅ་ཅ་ཟེར་བྲིས་འདུག་ཅ་ཅ་ག་རེ་ད་སྒྲ་དེ་ཏག་ཏག་ཅིག་ང་ཚོ་ཅ་གཉིས་པ་དེ་བྲིས་བཞག་འདུག་ད་ཅ་གཉིས་པ་དེ་ག་འདྲ་ཅིག་རེད་ཅེས་པའི་དོན་དག་རེད་ཨང་། དཔེ་རེད། ག་འདྲ་ཅིག་རེད་ཡིན་རྒྱུ་འདི་ལ་ལན་དེ་བཤད་པ་ཡིན་ན་ད། ཕོ་མོ་གི་དབྱེ་བ་དེ་ཤེས་དགོས་ཡ་དེ་ག་འདྲ་ཅིག་རེད་ཟེར་དུས་ནི། དབྱངས་བཞི་བོ་དེ་སྒྲ་ཧ་ཅང་ཞན་པ་དང་ད་ཁོ་ནི་སྒྲ་ལ་འགྱུར་ཁུག་སྒྲ་གི་འགྱུར་ཁུག་དང་དེ་འདྲའི་གི་སྒོ་ནས་ཤེས་ཡོད་རེད་ཟེར་ནི་ག་འདྲ་ཅིག་རེད་ཞེས་པའི་དྲི་བ་ཐེབས་ན་དེའི་རྒྱུ་མཚན་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ཡིན་ན་ད་འདི་སྟབས་བདེ་བོ་འདྲ་བོ་ཞིག་བྱས་ནས་ནི་འདུག་སེ་བཞག་བཞག་ཡོད། ད་ཅི་དེ་ནི་གསུམ་པ་དེ་ག་རེད། རྨང་གཞིའི་ཡི་གེ་རྣམས་ལ། ནང་གསེས་རྟགས་ཀྱི་དེ་དབྱེ་བ་ཇི་ལྟར་ཡིན་ར། འོ་དེ་ཡང་ད་འདི་ཡང་དེ་ཡང་། ཕོ་མ་ནིང་མོ་ཤིན་ཏུ་མོ་ མོ་གཤམ་ཟེར། འདི་ལ་ཡང་ཇི་ལྟར་ཡིན་ཟེར་དུས་སྤྱིར་བཏང་གི་རྟགས་ཀྱི་དབྱེ་བ་འདི་རེད། མདོར་བསྡུས་འདྲ་བོ་ད་སྟབས་བདེ་བོ་འདྲ་བོ་བྱས་ན། རྟགས་ཀྱི་དབྱེ་བ་ཇི་ལྟར་ཡིན་ཟེར་དུས་སྤྱིར་རྟགས་ཀྱི་དབྱེ་བ་ལྔ་ཡོད་རེད་ཟེར། ཕོ་ལྔ་ནང་མོ་ཤིན་ཏུ་མོ་གཤམ་ཟེར་ནས་ཡོད་རེད་ཟེར་ན་འགྲིག་དང་འགྲིག་གི་ཡོད་རེད། དེ་ན་ལན་ཏག་ཏག་འདྲ་བོ་ཅིག་འདེབས་ན་འདི་ལ་ཇི་ལྟར་ཡིན་ཟེར་དྲི་བ་ལ་ཡག་པོ་ལྟ་དགོས་ར། དྲི་བ་གི་ཞིབ་ཆ་ལྟར་སོང་ཡིན་ན་ཇ་གཉིས་པ་གི་ཇ་གི་ཇི་རྒྱབ་ཆོག་རེད། ག་འདྲ་ཅིག་རེད་ཟེར་ཡག་གི་དེ་རེད། དེ་འདིའི་ལན་དེ་ནི། འོ་རེད། ད་ལྟ་ཆི་ཟེར་ན་རེད་ཡང་དེ་ནས་དེའི་འོག་ལ་ག་རེ། དྲི་བ་མི་འདྲ་མང་ཞིག་འོ་གསལ་བྱེད་ཀྱི་ཡི་གེ་རྣམས་སྡེ་ཚན་ལྔ་རུ་དབྱེ་དགོས་པའི་རྒྱུ་མཚན། ད་ལྟ་གསལ་བྱེད་ཀྱི་ཡི་གེ་ད་སྒང་ནས་ཨ་ནི་ཡི་གེ་30་ཐམ་པ་བོ་དེ་སྡེ་ཚན་ལྔ་ལ། ཨ་ནི་རྟགས་ལྔ་ལ་བགོ་བཤའ་བརྒྱབ་སོང་བ། སྡེ་ཚན་ལྔ་དེ་དེ་ཕོ་གི་སྡེ་ཚན་གཅིག་མ་ནིང་གི་སྡེ་ཚན་གཅིག་བྱས་ནས་སྡེ་ཚན་ལྔ་ལ་བགོ་བཤའ་བརྒྱབ་སོང་བ། འོ་དེ་ཟེར་བ། སྡེ་ཚན་ལྔ་རུ་ནི་བགོ་བཤའ་རྒྱག་དགོས་པ་དེ་རྒྱུ་མཚན་ག་རེ་རེད་ཟེར། ཨ་ནི་ག་རེ་གཅིག་སྡེ་ཚན་ལྔ་ལ་རྒྱག་དགོས་རེད། གཉིས་འདྲ་བོ་གསུམ་འདྲ་བོ། ཨ་ནི་དེ་འདྲ་ལ་བརྒྱབ་ན་རང་སྤྱིར་བཏང་ཡིན་ན་མ་ཆོག་པ་མེད་རེད་ཟེར་འགྲོ་ར། ཡིན་ངེས་པར་དུ་ལྔ་ལ་བྱེད་དགོས་པ་འདྲ་བོ་ག་རེ་རེད་ཟེར་དུས་འདི་ལན་འདི་ད་ལྟ་ཀློག་དེབ་ཀྱི་སྒང་ན་ཡོད་རེད། ཨོ་ད་ངས་འདི་ལ་བྲིས་བཞག་རྒྱུ་འདི་ཀློག་དེབ་སྒང་ན་ར་ཡོད་རེད་དེ། ཀ་ནས་ཨ་བར་རེ་རེ་ནས་ཀློག་པའི་ཚེ་སྒྲ་གདངས་དྲག་ཞན་གྱི་དབྱེ་བ་ཡོད་པས་སོ་ཟེར། ད་འདི་ཡོད་པར་བསྟན་ཟེར་བཞག་རེད། གཅིག་པ་འདྲ་བོ་རེད་ད། ག་རེ་ཟེར་ན། ཡི་གེ་30་ལ་རྟགས་ཀྱི་དབྱེ་བ་ལྔ་ཞེས་དགོས་པ་དེ་ནི་ཁོ་རང་ཚོ་སྒྲ་གདངས་ཡི་གེ་ཀ་ནས་ཨ་བར་རེ་རེ་བྱས་ནས་གཅིག་གཅིག་བྱས་ནས་ཀློག་ཡོང་དུས་ཡི་གེ་གཅིག་ཀློག་ཡང་བསྐྱར་ག་ཟེར་ཀློག་ཁ་ཟེར་ཀློག་ར་དུས། ཨ་ནི་ག་ང་བྱས་ནས་ཀློག་ཡོང་དུས། ཨ་ནི་ད་ཁ་སང་མང་པོ་བཤད་རྒྱུ་དེ་རེད། ཨ་ནི་སྒྲ་རྩོལ་གྱི་ཆེ་ཆུང་དང་སྒྲ་ཟེར་དུས་ཁོ་རང་གི་སྒྲ་གི་གདངས་གཅིག་ཡོད་ར། དེ་ཆེ་བ་ཤུགས་ཆེ་བ་དེ་གང་ཡིན་པ་ཕོ། ཡང་ན་དེའི་རོགས་ལ་ཨ་ནི་རྩོལ་བ། རྩོལ་བ་ལབ་དུས་ཨ་ནི་འབད་རྩོལ་བྱ་དགོས། ད་ཁ་དང་ལྕེ་དང་མིད་པ་དང་། ད་མཆུ་དང་སོ་དང་གང་ག་ལ་འགུལ་སྐྱོད་མང་སུ་གཏོང་དགོས་ཡ་ཅིག་ཡོད་ར། ད་ཡི་གེ་གཅིག་གཅིག་བྱས་ནས་ཡོང་ན་དེ་འདྲའི་མང་སུ་གཏོང་དགོས་ཡ་དེ་རྩོལ་བ་ཆེ་བ་རེད། རྩོལ་བ་དེ་ནི་འབད་རྩོལ་བྱས་པ་ལས་ཀ་བྱས་པ་ཅིག་ཡོད་ར། ད་ལས་ཀ་ཟེར་དུས་ང་ཚོ་འདིའི་སྐབས་ལ་ད་ལས་ཀ་ཅིག་ཅིག་རྩིག་པ་འདྲ་བོ་རྒྱག་ཡ་འདྲ་བོ་དེ་འདྲ་ཞིག་ལ། ཁང་པ་རྒྱག་ཡ་འདྲ་བོ་དེ་འདྲའི་ལས་ཀ་ལ་བསམ་བློ་གཏོང་དགོས་ཡོད་མ་རེད། ང་ཚོ་འདིའི་སྐབས་ལ་རྩོལ་བ་རྩོལ་བ་དེ་དུས་འབད་རྩོལ་ཏོག་ཙམ་བྱས་པ། ཁ་ལ་འགུལ་སྐྱོད་གཏོང་ཡ་ལ་སོགས་པ་དེ་རྩོལ་བ་རེད། དེ་འདྲའི་འདིའི་སྒྲ་དང་རྩོལ་བ་གཉིས་ཀ་གི་སྒང་ནས་རྩོལ་བ་མང་སུ་གཏོང་དགོས་ཡ་དང་སྒྲ་ཤུགས་ཆེ་སུ་གཏོང་དགོས་ཡ་དེ་ཕོ་རེད། དེ་འདྲ་དེ་ག་ནི་ཆེ་བ། ག་ཅ་ད་པ་ཙ་འོ་དེ་ཚོ་ཆེ་བ་ཆགས་ཀྱི་ཡོད་རེད། དེ་ཚོ་ནི་དེའི་ཆ་ནས་ཡི་གེ་གཅིག་གཅིག་བྱས་ཡོང་དུས་སྒྲ་གང་ཆེ་བ་ཡིན་པ་དེ། ད་ལྟ་ངས་སྒང་ནས་ད་ལྟ་འགྲེལ་བ་ནང་ནས་བཤད་རྒྱུ་དེ་རེད། ཨ་ནི་ཕོ་ཡིན། དེ་འདྲའི་གི་རིགས་གང་ཡིན་པ་དེ་ཚོ་ཕོ་གི་གྲངས་ལ། དེ་ལས་ཏོག་ཙམ་སྒྲ་རྩོལ་གཉིས་ཀ་ཏོག་ཙམ་ཆུང་བ། དེ་འདྲའི་གི་རིགས་གང་ཡིན་པ་དེ་མ་ནིང་གི་གྲས་ལ་བཞག་འོ་དེ་ཅི་བཤད་རྒྱུ་རེད་ཟེར་དགོས་རེད་དེ། འདི་འདྲ་ག་ནས་ཨ་བར་རེ་རེ་ནས་ཟེར་དུས་གཅིག་གཅིག་གཅིག་ཟེར་དགོས་ར། རེ་རེ་ནས་ལབ་གི་ཡོད་རེད། གཅིག་གཅིག་ལབ་གི་ཡོད་རེད། རེ་རེ་ལབ་ན། རེ་རེ་ནས་ཀློག་པའི་ཚེ་ཟེར་དུས་ཁ་ནང་ནས་མར་ཀློག་པའི་ཚེ། ཀློག་པའི་སྐབས་དེ་ཟེར་བ། ཚེ་ཟེར་དུས་ཚོད་ར། དེའི་སྐབས་དེ་ལ་ཟེར་བ་ར། ཀློག་པའི་སྐབས་དེ་ལ། ད་ཀློག་པའི་ཚེ་ཟེར་དུས་ཀློག་པའི་སྐབས་ལ་སྒྲ་ཅིག་ཡོད་ར། དེ་ཀློག་པའི་ཚེ་སྒྲ་གདངས་དྲག་ཞན་གྱི་དབྱེ་བ་ཡོད་པས་སོ། ཨ་ནི་སྒྲ་གདངས་དྲག་ཞན་གྱི་དབྱེ་བ་ཡོད་རེད། དེ་ཚོ་འགྲེལ་བ་དབྱེ་བ་ག་ཚོད་ཀྱི་ནང་འདུ་གི་རེད་ཟེར། དབྱེ་བ་ལྔ་གི་ནང་ད་བསྡུ་ཐུབ་ཀྱི་ཡོད་རེད་ཟེར་དགོས་ར། འོ་དེ་རེད། འོ་དེ་རེད། ད་དཔེ་བཞག་ན། ཡི་གེ་གི་སྒྲ་གདངས་ཀྱི་སྒྲ་རྩོལ་གྱི་སྐྱེས་པ་དེ་དཔེ་བཞག་ན་ང་ཚོ་འདི་ཨ་འདྲ་བོ་དང་ཀ་འདྲ་བོ་སྤྱིར་བཏང་ཀ་ཀ་ལབ་ན། ཨ་ལབ་ན་ཨ་ཆེ་ཆུང་དེ་རེད། ཀ་ཆེ་ཆེ་ཤོས་ར། ཡིན་ན་ང་ཚོ་ལྟ་ན་སྒྲ་གི་ནང་ནས་ཕལ་ཆེར་འདྲ་བོ་ཅིག་རེད་འདུག་ཀ་ལབ་དུས་ཡི་གེ་ལྕེ་གི་གདོང་པ་དེ་ལྕེ་གི་རྩ་བ་དེ་ནས་ཡར་ཏོག་ཙམ་འགུལ་སྐྱོད་ཅིག་གཏོང་དགོས་ཀྱི་འདུག་ཨ་ལབ་དུས་འགུལ་སྐྱོད་ཅིག་ར་གཏོང་དགོས་ཀྱི་མ་རེད། ཡིན་ན་ཡང་ཨ་ནི་འདི་སྒྲ་གི་གདངས་ཤུགས་ཆེ་བ་དེ་ག་ལ་ཡོང་གི་ཡོད་ས་ར། འོ་དེ་ཅིག་ད་དེ་མ་ཡིན་པ་གཞན་པར་ཀ་ཏོག་ཙམ། ཨ་ནི་ཁྱད་པར་གསལ་བོ་ཞིག་རེད། ང་ཚོ་ཀློག་བཞག་ན་ཨ་ནི་མཆུ་ལས་སྐྱེས་པ་སོ་ལས་སྐྱེས་པ། ང་ཚོ་སྐྱེ་གནས་བརྒྱད་ཅིག་བཤད་གི་འདུག་ཡི་གེ་གི་སྐྱེ་གནས་ང་ཚོ་མགྲིན་པ་དང་ལྕེ་དང་སོ་དང་རྐན་དང་དེ་ཚོ་བྱས་ནས། ད་ཁ་ངེས་པར་དུ་སྲུང་དགོས་པའི་སྐོར་ཡོད་རེད། མཆུ་ལས་སྐྱེས་པ་ཟེར་ཡ་དེ་ཡི་གེ་གང་ནས་སྐྱེ་གི་ཡོད་རེད་ཟེར་ན་མཆུ་ལས་སྐྱེས་པ། མཆུ་ལས་དེ་མཆུ་ཏོ་ང་ཚོ་དེ་ལས་སྐྱེས་པ། ངས་དཔེར་ན་མ་འདྲ་བོ་དང་པ་འདྲ་བོ། དེ་འདྲའི་གི་རིགས་དེ་མཆུ་མ་བསྲུང་། མཆུ་གཉིས་ཁ་མ་བསྲུང་བར་དུ། མཆུ་གཉིས་མ་ཐུག་བར་དུ་ཁོ་སྒྲ་དེ་རྩ་བ་ཉིད་ནས་ཡོང་སྟངས་ཡོད་མ་རེད། དེ་ནི་ཁོ་མཆུ་ལས་སྐྱེས་པ་ར་དེ་ཚོ། ཨ་ནི་ཡང་ར་ཟེར་ཡ་འདྲ་བོ་ཡིན་ན་ར་ལབ་ན་ལྕེ་གི་རྩེ་མོ་དེ་ལ་འགུལ་སྐྱོད་མང་སུ་དང་། ངེས་པར་དུ་ལྕེ་གི་རྩེ་མོ་ལ་འགུལ་སྐྱོད་ཅིག་མ་བཏང་བར་དུ། ཨ་ནི་ལྷག་པར་དུ་འགུལ་སྐྱོད་བཏང་བ་ཙམ་མ་ཟད་པར་ཡར་རྐན་གྱི་ངོས་ལ་ཡར་སྦྱར་དགོས་རེད། དེ་མ་ཡིན་ན་ཁོ་ར་གི་སྒྲ་དེ་ཁྱོན་ནས་ཡོང་ཡ་ཅིག་ཡོད་མ་རེད། དེ་ཁ་བསྲུང་དགོས་ཡ་ཡོད་མ་རེད་ཁོ་ཡང་། དེ་བྱེད་དུས་ཁོ་ལྕེ་ལས་སྐྱེས་པ་རེད། ལྕེ་ལས་སྐྱེས་པ། འོ་ད་དཔེ་བཞག་ན་དེ་འདྲ་བོ་རེད། ད་དཔེ་མཚོན་འདྲ་བོ་ཅིག་ཡི་གེ་རེ་རེ་གི་སྒྲ་གདངས་ག་བ་ལས་སྐྱེས། རྩོལ་བ་ག་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་ན་ལྕེ་ལ་འགུལ་སྐྱོད་མང་སུ་གཏོང་དགོས་ཀྱི་འདུག་ར་ལྟ་བུ་ཡིན་ན་ར་ཟེར་དུས་ལྕེ་གི་རྩེ་མོ་ལ་ངེས་པར་དུ་འགུལ་སྐྱོད་གཏོང་དགོས་རེད། ལྕེ་གི་རྩེ་མོ་འགུལ་སྐྱོད་གཅིག་ག་མ་བཏང་ར་ལབ་དགོས་ཀྱི་ཟེར་ན་ཡོང་ཡ་ཁྱོན་རང་ཡོད་མ་རེད། འོ་དེ་རེད། དེ་བྱས་ནི་རེད། འོ་ད་དེ་བྱས་དེ་ནས་ད་འདིའི་འོག་ལ། འོ་དེ་ནས་ད་ང་ཚོ་སྤྱིར་བཏང་ཡིན་ན་འདི། ཐབས་དང་ཤེས་རབ་ཟེར་ཡ་དང་འདི་ལ་འགྲེལ་བཤད་འདྲ་བོ་གསལ་བོ་ཕར་བཤད་འདྲ་བོ་དེ་སྐྱོན་དང་འདུག་རེད་ན་ད་ཡང་། ང་ཚོ་འདི་སློབ་ཁྲིད་ཟེར་ད་ག་ཟེར་བ་ཡང་། འཆད་ཁྲིད་དང་སློབ་ཁྲིད་གཉིས་འདུག་སྤྱིར་བཏང་ཡིན་ན་ནི་ད་ཐབས་ཤེས་ཟེར་ཡ་འདྲ་བོ་འདི་སྒང་ནས་བཤད་པ་ཡིན་ན་སྤྱིར་བཏང་གི་འཆད་ཁྲིད་ཅིག་ཡོད་པ་ཡིན་ན་འདི་ལ་བཤད་ཡ་མང་པོ་ཡོད་རེད། ད་འདི་མ་ཡིན་པ་གཞན་དག་འདིར་འདི་ན་དེ་དེ་ཟེར་ནི་བཤད་ཡ་ད་མང་པོ་ཡོད་རེད། འཆད་ཁྲིད་གང་ལ་དེ་བཏང་བ་ཡིན་ན་ད་ང་ཚོ་འདི་སློབ་ཁྲིད་གི་སྒང་སློབ་ཁྲིད་དང་འཆད་ཁྲིད་ཟེར་དུས། འོ་ཡ་ཡང་དེ་ནས་ང་ཚོ་ད་འདི་ཁྲིད་ཟེར་ཡ་དེ་ལ་ར་དེ་ཡང་ཤེས་དགོས་པ་ཞིག་ལ་ད་འདི་ང་ཚོ་འདི་ར་རྒན་ཤེས་འདྲ་བོ་རེད། ད་ང་ཚོ་ནམ་རྒྱུན་ད་འདྲ་བ་ད་དགེ་རྒན་གི་རྒན་གི་དཔེ་ཆ་ཁྲིད་རེད་དེ་ད་ཁྱོད་རང་ཚོ་ར་ཨ་ནི་ནང་ལ་ནང་ནས་ནང་ཡིན་ན་གང་ནས་གཅིག་གི་མི་གཅིག་གི་སྐད་ཆ་དྲིས་ན་ཁྱོད་ག་རེ་ཁྲིད་གི་ཡོད་རེད། གཅིག་ཁྲིད་རེད་ཁྲིད་རེད་གཅིག་ཁྲིད་ཨིན་ཇི་ཁྲིད་རེད་སློབ་ཁྲིད་རེད་ད་གི་ད་ཁྲིད་ཟེར་ད་ཁྲིད་ཟེར་ན་ག་རེ་རེད་ཟེར་དྲི་བ་འདྲ་བོ་བཏང་ཡིན་ན། ཁྲིད་ཟེར་ན་ཁྲིད་ར་ཨ་ནི་ད་དཔེ་ཆ་ཁྲིད་ན་ར་ཨ་ནི་དེ་ལ་གོ་ར་ད་དེ་ཙམ་གྱིས་དེ་ཞིག་ཡང་། རྒན་ཤེས་རེད། འདི་ཀུན་ཏུ་དཔེ་རྒྱུགས་ཆེ་ཡ་དང་ནམ་རྒྱུན་ཡོད་རྒྱུ་ནི་ད་ཧ་ཅང་ཆེ་སོང་འདི་འདྲ་ར་འདི་ཁྲིད་ལབ་དུས་ཁྲིད་ལ་སྤྱིར་བཏང་ཡིན་ན་གཉིས་ཡོད་རེད། ཡང་འཆད་ཁྲིད་ཅིག་དང་ཨ་ནི་སློབ་ཁྲིད་ཅིག་གཉིས་འདུག་དེ་སྤྱི་ཡོངས་ཀྱི་ཨ་ནི་ཁྲིད་སྟངས་རེད། དེ་འདི་མིན་ནོ་ངས་ད་ལྟ་འདི་བཤད་དགོས་དེ་ད་ལྟ་ང་ཚོ་སློབ་ཁྲིད་བྱེད་ཀྱི་ཡོད་རེད། སློབ་ཁྲིད་ཟེར་དུས་གཙོ་བོ་སློབ་མ་གི་ཟེར་ན་རེད། ཕར་བསླབ་པའི་དོན་དག་རེད་དྲ། སློབ་མ་གི་ཕར་ཕྱོགས་ཀྱི་ངོ་ལ་ལྟ་ནས་སློབ་མ་དེ་ལ་ཕར་གང་ཕན་ཕན་ཅིག་ཟེར་དགོས་ར། ད་ངོ་གདོང་རང་བྱས་ནས་ཕར་དུས་ཅིག་ཕར་ཁྲིད་ཡ་དེ་ལ་སློབ་ཁྲིད། སློབ་མ་ལ་སློབ་ཁྲིད་བྱེད་ཀྱི་ཡོད་རེད། ཨ་ནི་འཆད་ཁྲིད་ལབ་དུས་གཙོ་བོ་འཆད་མཁན་ཁོ་རང་རྒན་ཟེར་ན་རེད། དགེ་རྒན་ཟེར་ན་རེད། བཤད་མཁན་ཁོ་རང་གི་ངོས་ནས་དཔེ་ད་རྣམ་ཤེས་ཀྱི་རྩལ་ག་འདྲ་ཟིག་འདོན་གྱི་ཡོད་ན་མེད་ན་བཏོན་ནས་དུ་བྱས་ནས་ཨ་ནི་ད་ལུང་དང་རིགས་པ་འདྲ་བོ་བཤད་པ་འདྲ་བོ་བྱས་ནས་དུ་བྱས་ཕར་ཨ་ནི་ཏོག་ཙམ་བློ་ཁ་མཐོ་བ་ལ་བཤད་ཡ་ཞིག་ཡོད་ར། འོ་དེའི་རིགས་དེ་ལ་འཆད་ཁྲིད་བྱེད་ཟེར་དགོས་རེད། ཡང་ཁོ་འཆད་ཁྲིད་བྱེད་དེ་ཡང་འཆད་ཁྲིད་གཞུང་ཅིག་སྒང་ལ་འཆད་ཁྲིད་བྱེད་ཀྱི་འདུག་ཟེར་དུས་དེ་འདྲ་ཞིག་ལ་བསམ་བློ་གཏང་དགོས་རེད། གཉིས་ཀ་ཡི་ཁྲིད་རེད། ཡིན་ན་ཡང་གཅིག་དེ་རྒན་གི་ཁོ་རང་གི་རྣམ་ཤེས་ཀྱི་རྩལ་གྱིས་གང་ཐུབ་ཐུབ་འདོན་པ་བྱས་ནས་མར་ཁྲིད་རྒྱུ་དེ་ལ་འཆད་ཁྲིད། སློབ་ཁྲིད་ཟེར་དུས་ཡང་ནི་གཙོ་བོ་སློབ་མ་གི་སློབ་མ་ལ་སློབ་ཁྲིད་དང་སློབ་མ་ལ་ཕར་བསྟན་ནས་སློབ་མ་གི་བློ་ཁ་དང་འཚམ་པོ་བྱས་ནས་ནི་འགྲེལ་བཤད་འདྲ་བོ་ད་དཔེ་ཆའི་ནང་ན་ཚིག་ལ་གང་ཡོད་པ་དེ་ལ་ནི་ངོ་སྤྲོད་ཅིག་བྱས་དེ་ལ་སློབ་ཁྲིད་ཟེར་གི་ཡོད་རེད། དེ་ཟེར་དུས་ནི་མིན་གོ་ཡང་ད་ལྟ་ངས་འདི། ད་ལྟ་ཡང་གི་འདིའི་སྐོར་ནས་འདི་མཁྲེགས་པོ་རེད་འདུག་བ་ནི་དེ་བཞིན་དེ་ད་ལྟ་འདི་བཤད་ཡ་ཡོད་རེད། དེ་ཡིན་ནའང་ད་འདི་བཤད་བསྡད་ན་ཡང་དེ་རེད་འདུག་ཡང་མཁྲེགས་པོ་ཆགས་ཀྱི་ཡོད་རེད། དེ་འདི་ད་ལྟ་ང་ཚོ་སློབ་ཁྲིད་བྱེད་ནས་འགྲོ་གི་ཡོད་ཙང་ནི་ཕར་སློབ་མ་ལ་བསྟན་ནས་འགྲོ་གི་ཡོད་རེད། དེ་འདྲས་ནི་དེ་ད་མ་བཞག་བཞག་བཞག་རེད། ད་ཡང་ཁ་ཤས་སློབ་ཁྲིད་ཟེར་ཡ་དང་ཁྲིད་ཟེར་ཡ་དེ་ནང་ལོགས་ཡང་དབྱེ་བ་མང་པོ་ཡོད་རེད། ད་དེ་ཡང་མང་དྲགས་ཡོད་ག་ཚོད་ད་ལྟ་གཞུང་གི་བཤད་སྟངས་དེ་ལ་ཁྲིད་ཟེར་ཡ་དེ་ལ་མང་པོ་ཅིག་འདུག་དམར་ཁྲིད་མཛུབ་ཁྲིད་ཨ་ནི་ག་རེ། མྱོང་ཁྲིད་ཟེར་ཡ་འདྲ་བོ་ད་འཆད་ཁྲིད་མང་པོ་ཡོད་རེད། ད་ང་ཚོ་དེ་ཚོ་དཔེ་ཆ་བ་དང་གཞུང་ལུགས་ཀྱི་བཤད་སྟངས་ཅིག་རེད། ད་དེ་གི་ཁྲིད་དེ་ར་འདིའི་ནང་ལ་ཚུད་འདུག་རྒྱ་ཆེ་བ་གང་རེད། ད་ལྟ་གི་ང་ཚོ་འཆད་ཁྲིད་དང་སློབ་ཁྲིད་ཟེར་ཡ་འདིའི་ནང་ལ་མ་འདུས་ཡོད་མ་རེད། གཞུང་ཆེན་མོ་གི་ཁྲིད་སྟངས་དབྱེ་བ་མང་པོ་ཡོད་རེད། རྣལ་འབྱོར་བ་ཁོ་རང་གི་ཉམས་མྱོང་ཞིག་སྒོམ་བརྒྱབ་ནས་དེའི་སྒང་ནས་རྟོགས་པ་རྒྱུད་ལ་སྐྱེས་ནས། དེ་ནས་རྟོགས་པ་དེ་གཞན་ལ་མ་ཟད་པར་ཁོ་རང་གི་སློབ་མ་སྣོད་དེ་འདི་ལ་ལྟ་བྱས་ན་ཏག་ཏག་ཉམས་སུ་ལེན་གི་རེད་བསམ་སོང་། དེ་ལ་བཤད་རྒྱུ་དེ་ལ་མྱོང་ཁྲིད་ཟེར་དགོས་རེད། ཁོ་རང་གི་མྱོང་བ་སྒང་ནས་སྐྱེ་རྒྱུ་རེད། གཞུང་ཞིག་གི་ནང་ན་བྱེ་བྲག་དམིགས་བསལ་མེད་རྒྱུ། གཞུང་གི་ནང་ནས་ཁོས་སློབ་སྦྱོང་བྱས་ནས་ཤེས་རྒྱུ་ད་རེད་སྒོམ་རྒྱག་པ་དེ། ཡིན་ན་དེ་ལས་ལྷག་པ་ཁོ་རང་ལ་མྱོང་བ་རྟོགས་པ་གསར་བ་ནི་དམིགས་བསལ་གྱི་ལྟ་བ་གི་སྒང་ཡིན་ན་ག་ཡིན་ན་ཅིག་ཡོང་ཡ་ཞིག་ཡོད་རེད། དེ་ཚོ་ནི་ཁོ་རང་གི་དགེ་ཕྲུག་ཡིན་ན་ཡོད་ན་མེད་ན་ཅིག་ལ། འོ་འདི་ཅིག་ལབ་བཞག་ན་འདི་ད་ཁོ་ཉམས་ལེན་ཅིག་རེད། འབད་རྩོལ་ཅིག་ཅིག་རེད་བསམ་ནས་དེ་ལ་ཁྲིད་དེ་ལ་ཁོ་མྱོང་ཁྲིད་ཟེར་དགོས་རེད། ཁོ་མྱོང་བ་སྒང་ཐུབ་རྒྱུ། འོ་དེ་ཚོ་རིགས་གང་ཟག་བྱེ་བྲག་པ་དང་ད་ཆོས་ལུགས་ཟེར་དགོས་རེད། ཆོས་བརྒྱུད་བྱེ་བྲག་པ་དེ་འདྲའི་གི་ནི་ཁྲིད་སྟངས་ར་དེ་ཀྱང་གི་དེ་དང་འདི་གཉིས་ཀྱི་ད་ལྟ་ངས་འཆད་ཁྲིད་དང་སློབ་ཁྲིད་ཟེར་ཡ་འདི་གཉིས་ཀྱི་གང་རྒྱ་ཆེ་བ་ཡོད་རེད་ཟེར་ན། ད་ལྟ་གི་གཞུང་ནས་བཤད་རྒྱུ་གི་ཁྲིད་སྟངས་མང་པོ་ཡོད་རེད། ཁྲིད་ལུགས་ཁྲིད་སྟངས་དེ་ཚོ་རིགས་འདི་ཁོངས་སུ་གཏོགས་གི་རེད་ཡང་། འདི་ཐུན་མོང་རིག་གནས་ཟེར་དེ་ནི་རྒྱ་ཆེ་བ་ཞིག་བཤད་གི་ཡོད་རེད། ཁྲིད་རེད་དེ་ཚོ་ཆ་ཚང་། འོ་དེ་རེད། དེ་འདི་ད་ག་རེ་ཡང་དེ་ཚོ་ཁྲིད་སོང་བ་ད་ཡང་། ཁྲིད་ཟེར་ཡ་དེ་ཅིག་ག་རེ་ཅིག་ལ་ཁྲིད་ག་འདྲ་ཅིག་ལ་ཁྲིད་ཟེར་དགོས་རེད་ཟེར་ན་ཡང་དེ་བཤད་ཡ་ཅིག་ཡོད་ན་ཡག་པོ་ཡོད་རེད་ད། ཨ་ནི་སྤྱིར་བཏང་དེ་མང་དྲགས་ཡོད་མ་མཐོང་དེ་ནས་བཤད་ཡ་མང་པོ་ཡོད་རེད་ཟེར། སྐབས་སྐབས་ལ་ཁོ་རང་ཚིག་དེ་དཔེ་ཆ་གི་ངོ་གདོང་ན་ཡོད་རྒྱུ་ཚིག་དེ་དང་འབྲེལ་བ་ཡོད་རྒྱུ་དེ་སྐབས་སྐབས་ལ་ཤེས་པ་ཡིན་ན། རྗེས་མ་ཕྱུག་པོ་འདྲ་བོ་པའི་སེམས་ནང་ལ་ག་རེ་ཟེར་ད། རྒྱུན་ཤེས་དང་དེ་འདྲ་གི་སྐོར་པའི་ཕྱུག་པོ་འདྲ་བོ་ཆགས་རྒྱུ་རེད། ཕྱུག་པོ་འདྲ་བོ་ཆགས་ན་སོ་སོ་ར་ཤེས་ཡོན་འདྲ་བོ་ཚད་མཐོ་བ་ཆགས་ཀྱི་ཡོད་རེད། གཞན་ན་ཅིག་ལབ་དགོས་ན་ཨ་ནི་ལབ་དང་ཟེར་ན་རེད། ལབ་ཡ་ར་ཡོད་ནི་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་ན་ད་ང་ཚོ་ད་ལྟ་སློབ་ཁྲིད་རང་བྱེད་ནས་འགྲོ་གི་ཡོད་པ་དེ་རེད་ད། ད་དེ་ཡིན་དེ་ནི། འོ་ད་ངས་ད་ལྟ་ཨ་ནི་འདི་རེད། ད་ལྟ་ཁྲིད་ཟེར་ཡ་དེ་ལ་ད་ཅིག་ཤེས་ན་ཡག་པོ་ཡོད། ཁྲིད་ཟེར་ཡ་དེ་ལ་དབྱེ་བ་གཉིས་ཡོད་པ་དང་། དེ་ལ་དབྱེ་བ་གཉིས་པོ་དེ་གང་རེད། སྤྱིར་བཏང་གི་ཁྲིད་སློབ་ཁྲིད་ཁྲིད་ཟེར་ཡ་ཅིག་ཡོད་ར། ཁྲིད་པ་དབྱེ་བ་གཉིས་ཡོད་པ། སློབ་ཁྲིད་ཟེར་ཡ་ཅིག་དང་འཆད་ཁྲིད་ཟེར་ཡ་གཉིས་ཡོད་པ་དེ་དེ་ཧ་གོ་ན་ཡག་པོ་ཡོད་རེད་ཨང་། དེ་ནས་འཆད་ཁྲིད་ཟེར་བ་དེ་ག་འདྲ་ཞིག་ལ་འཆད་ཁྲིད་ཟེར་གི་ཡོད་པ་དང་སློབ་ཁྲིད་ཟེར་བ་དེ་ག་འདྲ་ཞིག་ལ་སློབ་ཁྲིད་ཟེར་གི་ཡོད་པ། འོ་དེ་གཉིས་ཤིག་ཧ་གོ་བ་བྱས་ན་ཡག་པོ་ཡོད་རེད། འོ་དེ་བྱས། ད་དེ་ནས། ད་འདིའི་འོག་ལ་ཡང་བསྐྱར་ཅིག་ཡོད་འདུག་དེ་ད། འོ་རེད། ད་ནི་འདི། ཁ་སང་ང་ཚོ་དེ། ད་ག་རེ་ཟེར་ནི་དེ། དབྱངས་དེ། དེ་ལྟར་འགྲོ་ས་རེད། ད་དབྱངས་ཀྱི་ནི་དཔེ་མཚོན་འདྲ་བོ་དེ་ལ་ནི་ཐབས་དང་ཤེས་རབ་གཉིས་བཞག་ཡོད་པ་དང་ཐབས་ཤེས་གཉིས་པོ་དེ་ནི་དབྱངས་མཚོན་པའམ་དབྱངས་ཀྱི་དཔེ་ལ་སྦྱར་བཞག་ཡོད་པ། འོ་ད་དེ་གཅིག་བྱས་ར། དེ་རང་དེ་གཅིག་བྱས། དེའི་འོག་ལ་ནི་འདི་རེད། ང་ཚོ་ཡི་གེ་གི་རྟགས་ཀྱི་དབྱེ་བ། རྟགས་ཀྱི་དབྱེ་བ་དེ་ནི་ག་འདྲ་བྱས་ནས་ཕྱེ་རེད་ཟེར་ཡ་འདྲ་བོ་ཅིག་ག་ད་ག་འདྲ་བྱས་ནས་ཕྱེ་རེད་ཟེར་ཡ་འདྲ་བོ་དེའི་སྐོར་དེ་སེམས་ལ་ཅིག་ཉར། ཨ་ནི་ག་འདྲ་བྱས་ཕྱེ་རེད། ད་ལྟ་འདིའི་ནང་སློབ་ཚན་ནང་ནས་གང་རེད། ཀ་ནས་ཨ་བར་རེ་རེ་ཀློག་པའི་ཚེ་སྒྲ་གདངས་དྲག་ཞན་ཡོད་པའི་དབང་གིས་ཟེར་ཡ་དེ་རེད། ད་འདིའི་སྒང་ན་འདི་ཕར་ཕྱོགས་ན་ནི་ཁོ་སློབ་ཐོ་སྒང་ན་འདུག་གསལ་བྱེད་30་ལའང་ཟེར། ཀ་ནས་ཨ་བར་རེ་རེ་ནས་ཀློག་པའི་ཚེ་སྒྲ་གདངས་དྲག་ཞན་གྱི་དབྱེ་བ་ཡོད་པར་བརྟེན་ནང་གསེས་སྡེ་ཚན་ལྔ་ཡོད་ཟེར་དེ། དེ་ལ་ཟེར་དེ་སེམས་ལ་ཅིག་ཉར། དེ་ནས་ད་ད་ལྟ་གི་དཔེ་བརྗོད་དེ་རེད། དེ་ཚུར་ཤོག་གོ་དེ། གཤམ་གསལ་རྣམས་ལ་ལན་རེ་བྲིས་ཟེར་འདི་ནང་ལས་རེད། ད་ནང་ལས་དེ་ལ་ད། ད་ངས་ནང་ལས་དེ་སྤྲད་བཞག་གོ་ར། ནང་ལས་དེ་ལ། ད་ལྟ་ངས་བཤད་རྒྱུ་ཕྲད་ཟེར་ཡ་དེ་ལ་ནི་དབྱེ་བ་སྤྱིར་བཏང་ཐུན་མོང་གི་རིག་གནས་ལྟར་ན་ཟེར་ད་ག་འདྲ་ཞིག་ཡོད་རེད་ཟེར། དབྱེ་བ་ག་ཚོད་ཡོད་རེད་ཟེར། ད་བསྡོམས་ན་དབྱེ་བ་མང་པོ་ཞིག་ཡོད་མ། ད་དབྱེ་བ་རྩ་བའི་དབྱེ་བ་འདྲ་བོ་དེ་ལ་གཉིས་ཟེར་ར། གཉིས་པོ་དེ་ག་འདྲ་ཞིག་བཞག་རེད་ཟེར། འོ་དེ་དོན་དག་འདྲ་བོ་དེ་དང་ནི་ད་ལྟ་འདི། རྨང་གཞི་རྟགས་ཀྱི་དབྱེ་བ་དེ་ནི་ལྔ་རུ་ཕྱེ་དགོས་པའི་རྒྱུ་མཚན། རྨང་གཞི་རྟགས་ཀྱི་དབྱེ་བ་དེ་སྡེ་ཚན་ལྔ་ལ་ཕྱེ་ཡོད་ར། འོ་དེ་ཕྱེ་དགོས་པའི་རྒྱུ་མཚན་དེ་གཅིག་བྱས། གཉིས་ཟིག་རེད་འདུག་དེ་སྒང་ལ་ནི་ད་འདི་ནང་གི་བྲིས་བཞག་ཡོད་རྒྱུ། ད་ལྟ་འདི་ཕར་ཕྱོགས་ན་གཤམ་གསལ་རྣམས་ལ་ལན་རེ་ཐོབ་ཟེར་ཡ་དེ་ག་ནི་དྲི་བ་ལྔ་འདུག་དྲི་བ་ལྔ་བོ་དེ་ནི་རེ་རེ་ཁ་ཐུག་ཁ་ཐུག་བྱས་ནས་ལན། འོ་ད་དེ་རེད་ཨང་། དེ་འདྲའི་གཅིག་བྱས། ད་དེ་ནང་ལས་འདྲ་བོ་དེ་འདྲ་ཞིག་བྱས་ཨང་།